ཚང་མ་ཡ་ད་དེ་རིང་སྤྱི་ཟླ་9་པའི་ཚེས་9། ཨ་ནི་2025་གི་ད་བལ་ཡུལ་གྱི་གནས་ཚུལ་ཅིག་ཞུས་པ་ཡིན་ན། ད་རྩ་བའི་ང་འདི་མཉམ་འདི་ཞུ་ངེས་འགྲོ་ས། དེ་རིང་སྤྱི་ཟླ་9་པའི་ཚེས་9། ཨ་ནི་2025་དེ་ད་ལྟ་ཧིན་དུ་གི་ཚེས་གྲངས་ནང་ལོགས་ནས་འདི་ཚེས་པ་དེ་ག་རེ་ཟེར་ལྟ་དགོས་ནས། ནུས་ཤུགས་ཆེན་པོ་འདྲ་བོ་གཅིག་དང་། དེ་ནས་ཡག་པོ་བྱས་ན་ཡག་པོ་ཞེ་པོ་ཅིག་ཆགས་ཡ་ཡོད་པ་འདྲ་བོ་བྱས་ན། སྡུག་ཅག་ཆགས་ན་ད་དཔེ་བཤད་ན་ཡང་ནང་མི་གཅིག་ཁ་རྩོད་འདྲ་ཅིག་ཤོར་བ་ཡིན་ན་ཁ་རྩོད་ཆེན་པོ་ཤོར་ཡ་ཡོད་རེད་བ། ད་དེ་འདྲས་ཀྱི་གཅིག་ཁོ་ཚོ་རྩིས་ཤིག་རྒྱག་གི་འདུག་དེ་ཁོ་ཚོ་གིས་ག་རེ་བྱེད་ཀྱི་འདུག་ན། 9་པའི་9་བྱས་རེད་བ། ཨ་ནི་2025་དེ་ཡར་བསྡོམས་ཡོང་དུས་9་ཆགས་ཡོད་ས་རེད། ལྔ་སྒང་ལ་གཉིས་གཉིས་བསྡོམས་ན་9་རེད་བ། དགུ་གསུམ་བསྡོམས་ན་27་བྱས་བྱས། ད་ག་འདྲ་དེ་འདྲ་ཅིག་ད་ཅི་མང་པོ་ཅིག་མཐོང་སོང་། ང་ཡང་རྣམ་རྟོག་ཚོགས་འགྲོ་ཅི་ཡ། ད་དེ་གི་དེ་རིང་ག་ཅེས་མ་འགྲོ་བསྡད་དེ་རེད་ད། ལགས་སེ། ད་འདི་འདྲ་ཅིག་ལབ་ཀྱི་འདུག་དེ་ཙང་གི་ད་ཡང་ང་རང་ཚོ་དེ་འདྲ་ཅིག་ཡོད་ས་རེད། ད་ག་འདྲ་ད་དེ་རིང་བལ་ཡུལ་ལ་ཡག་པོ་བྱུང་ན་དཔེ་མི་སྲིད་ཡག་པོ་བྱུང་ཡ་རེད་ད། ད་སྡུག་ཅག་བྱུང་ན་ནི་རྦད་ཁོ་རང་གཞུང་མེད་བྱས་ནི་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་གི་ད་དེ་འདྲའི་གི་ཅིག་ཡང་རྣམ་རྟོག་འདྲ་བོ་བརྩི་སྲོལ་ཅིག་ཡོད་བསྡད་པ་ཡིན་པ་འདྲ། དེ་ད་ཧིན་དུ་གི་མེ་ཐོ་ལོ་ཇི་ལབ་ཀྱི་འདུག་ང་ཚོས་ད་ནག་རྩིས་བརྒྱུད་ནི་དེ་འདྲ་ཅིག་ཡོད་ས་རེད། ད་དེ་ནི་བལ་ཡུལ་དང་འབྲེལ་བའི་གནས་ཚུལ་ཞུས་པ་ཡིན་ན། ད་ད་ལྟའི་བལ་ཡུལ་ནང་ཁ་སང་ངོ་རྒོལ་བརྒྱབ་བྱས་ད་ག་འདྲ། བལ་ཡུལ་གྱི་ནང་སྲིད་བློན་ཆེན་དགོངས་པ་ཞུས། ཨ་ནི་བལ་ཡུལ་གྱི་སྲིད་བློན་དགོངས་པ་ཞུ་གི་མེད་པ་དང་། ཨ་ནི་སྲིད་བློན་གྱི་དྲ་རྒྱ་ཕྱིར་འཐེན་བྱེད་ཀྱི་མེད་ལབ་བྱས། ད་ག་འདྲ་དེ་འདྲ་གི་གནས་ཚུལ་དེ་ཕྱི་ལ་གྱར་བ་རེད། དེ་ནས་ད་ད་ར་ཞོགས་ཀས་ཡར་ལངས་ཡོང་དུས་ནས་ཅིག་ཆུ་ཚོད་8་པ་ཡས་མས་ནས་ད་བལ་ཡུལ་གྱི་ད་ལྟའི་རིང་རོཌ་ལབ་ར། ད་ང་ཚོའི་ལྕགས་རི་གི་ལམ་ཁ་ཆད་པ་དེ་ནང་ལོགས་ཡ་ཆ་ཚང་ཁོ་རང་ཚོ་གི་ཀར་ཕིའུ་ཡིན་ཟེར་ལབ་བྱས། ད་ག་འདྲ་ང་ཚོའི་བན་ད་ལས་ཆོག་ར་སྒོ་བརྒྱབ་པ་ཡིན་ཟེར་འདི་བཏང་འདུག་སྟེ། ས་གནས་སོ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 ་ནས་སོ་སོ་སོ་སྒོ་འགྲམ་མར་ཐོན་ཡོང་བྱས། དེ་ནས་ཁྱོན་ནས་ཀར་ཕིའུ་བྱས་ཁོ་རང་མི་འདུག་བྱས་ཙང་གི་ད་ཉེན་རྟོག་པ་གིས་གླགས་འཁེལ་གྱི་ཡོད་མ་རེད། ད་དེ་འདྲས་བྱས་ནས་ནི་ཉེན་རྟོག་པ་ཡིས་ད་ཕལ་ཆེར་ད་ར་ཞོགས་ཀས་ནས་མགོ་སྒུར་ཚར་བ་འདྲ་བོ་ཅིག་རེད་ཤག་ས་ཆ་ག་པ་ལ་ཡིན་ན་རེད་པ། ནི་དེ་བྱས་ཡོང་དུས་ད་ས་ཆ་ཚང་མས་སོ་སོའི་སྒོ་འགྲམ་ཡ་སོ་སོས་ངོ་རྒོལ་བརྒྱབ་བྱས་ནི་སོ་སོའི་སྲུང་མདོ་ཚང་མ་ལ་མེ་སྤར་བྱས་འདུག་བྱས་ཡོང་དུས། ནི་ད་མི་མང་གླགས་མ་འཁེལ་བ་བྱས་བྱས་ཉེན་རྟོག་པས་ཀྱིས་ཕྱིར་འཐེན་བྱས། དེ་འདྲའི་བྱས་པའི་ཐོག་ནས་ད་ད་ལྟ་བལ་ཡུལ་གྱི་སྲིད་བློན་བྱས་མྱོང་པ། ལས་ཐོག་ད་ལྟའི་ཀེ་པི་ཤར་མ་ཨོ་ལི་གི་ནང་ཁག་གསུམ་ཙམ་ཅིག་ལ་ཕ་གིར་མེ་བརྒྱབ་ཡོད་པ་འདྲ། ཁོ་རང་གི་ཕ་གི་ཇ་པ་ངོ་ཤོག་མངའ་སྡེ་ད་ལྟ་ཀ་ཀ་བི་ཏ་འགྲོ་ས་དེའི་ནང་ཡོད་པ་རེད། དེ་མེ་བརྒྱབ་ཤག་དེ་བལ་ཡུལ་ལ་མེ་བརྒྱབ་ཤག་དེ་འདྲ་བྱས་བྱས་ཡང་ས་ཆ་གཞན་པ་ཅིག་ལ་འདུག་ད་ག་འདྲ་ཁོང་ཚོ་བློན་ཆེན་རེད་གོ་ག་ས་ནང་ཡོད་རེད་པ། བྱས་ཙང་གི་འདི་རེད། དེ་ནས་བལ་ཡུལ་གྱི་སྲིད་བློན་བྱས་མྱོང་པ་ཀོང་རེས་ཀྱི་འགོ་ཁྲིད་ཤེར་བྷ་དུར་དེ་པ་གི་ནང་དེ་ད་ལྟ་ང་ཚོ་ད་བོད་པའི་ཀླུ་གང་རྒྱས་ཀྱི་འགྲམ་དེ་ཡོད་རེད། དེ་ཡང་མི་མང་འཛུལ་བྱས་རྦད་ཁང་པ་ད་སྒོ་བཙན་པོ་ཡོད་རེད། དེ་ནང་དེ་བྱས་ན་ཡིན་ནའི་ད་ག་འདྲ་བརྡུང་བྱས་ནང་ལོགས་ཐར་བྱས་ཁང་པ་བཅོམ་ནས་རྦད་ནང་ནས་མར་ད་ཤོག་ལོ་དངུལ་སྨར་ཆག་པ་ཆག་པ་བཏོན་བྱས་མི་མང་དཀྱིལ་ལ་གཡུག་བྱས་དེ་འདྲའི་ཉར་བསྡད་ཤག་ལབ་བྱས་ག་འདྲ་ད་དེ་འདྲ་བྱས་མེ་བརྒྱབ་པ་རེད། དེ་ནས་བལ་ཡུལ་གྱི་སྲིད་བློན་བྱས་མྱོང་པ་མའོ་ཝ་དི་གི་འགོ་ཁྲིད་པྲ་ཅན་ད་རེད་པ། ཁོ་རང་གི་ནང་ལ་མེ་བརྒྱབ་པ་རེད། ད་འདུག་བྱས་བྱས་ད་ལྟའི་ཆ་ནས་ཀེ་པི་ཤར་མ་ཨོ་ལི་ད་སྲིད་བློན་ལས་ཐོག་ཡིན་པ་ཡིན་ཙང་ཁོ་རང་མདང་དགོང་དགོངས་པ་ཞུ་གི་མེད་ཟེར་རྫིག་པོ་བཤད་པ་རེད་དེ། དངོས་གནས་ཁོ་རང་གི་འཆར་གཞི་ལ་ད་ར་ཞོགས་ཀས་སྔ་པོ་ནས་ཆབ་སྲིད་ཚོགས་པ་ཚང་མ་ཚོགས་འདུ་ཚོགས་བྱས་ཨ་ནི་ཅིག་འགྲིག་ཐབས་བྱས་ཡིན་པ་འདྲ། ཡིན་ནའི་ད་ཁོ་རང་དགོངས་པ་ཞུ་དགོས་ཁེལ་རེད། ཞུ་བ་མ་ཟད་ད་བྲོས་དགོས་ཁེལ་བ་རེད། ད་ཁོ་རང་བཞུགས་གནས་ནས་སྲིད་བློན་བཞུགས་གནས་ནས་བྲོས་ཚར་བ་རེད། ཡིན་ནའི་ད་ཁ་ཤས་ཀྱིས་ལབ་པ་ཡིན་ན་ད་ད་ལྟའི་དུ་བའི་ལ་འགྲོ་གི་ཡོད་རེད། ཁོ་རང་གློ་བུར་དུ་སྙུང་གཞི་ན་བ་རེད་ཟེར། ད་སྤྱིར་བཏང་ཁོ་རང་མཁལ་མ་ཡོད་མ་རེད། མཁལ་མ་སྔོན་མ་བུ་མོ་གཅིག་ག་ཅིག་མཁལ་མ་སྤུན་ཀྱག་བུ་མོ་གཅིག་གིས་སྤྲད་རེད་ལབ་ནས་གཅིག་བརྗེ་པོ་བརྒྱབ་རེད། དེ་རྗེས་ལ་ཡང་བསྐྱར་བུ་མོ་གཞན་པ་གཅིག་གིས་སྤྲད་ནས་བརྗེ་པོ་བརྒྱབ་རེད། ད་གང་ལྟར་ཡིན་ད་ཅི་དྲ་ཐོག་ལ་རྨོ་གཅིག་གིས། ཁོ་མི་དེ་ལ་ང་ཚོ་བུ་མོའི་མཁལ་མ་ཡོད་རེད་དེ། ད་དུང་གི་ཅིག་བུ་མོ་ནང་བཞིན་ད་ཅིག་སྙིང་རྗེ་དང་དེ་འདྲ་ཅི་ཡང་མི་འདུག་ཁོ་དེ་འདྲའི་སྡུག་ཅག་འདུག་ལབ་ནས་སྐྱོན་བརྗོད་བྱེད་དུ་རྒྱུ་དེ་འདྲའི་འདུག་རྨོ་ངར་དེ་ངས་དེ་འདྲ་གི། ད་གང་ལྟར་ད་ཀེ་པི་ཤར་མ་ཨོ་ལི་བྲོས་ཚར་བ་རེད། ད་གང་ལྟར་བལ་ཡུལ་གནམ་ཐང་ནས་ཕར་ཕྱིན། ད་ཁ་ཤས་ཀྱིས་ལབ་ན་ད་ལྟའི་ཕ་གི་ས་མཚམས་ཀྱི་ལུམ་བི་ནི་གི་གནམ་ཐང་ལ་བབས་ཡོད་རེད་མ་རེད་ཅེས་བཤད་བསྡད་ཀྱི་འདུག་ཡང་ཁ་ཤས་ཀྱིས་སྤོག་ར་ལ་བབས་ཡག་གི་དེ་བྱེད་ཀྱི་འདུག་ལབ་ནས་བཤད་ཀྱི་འདུག་མ་རེད། དུ་བའི་ལ་འགྲོ་ཚར་ལ་ད་གང་ལྟར་བརླག་ཚར་བ་རེད། ཨ་ནི་པྲ་ཆན་ད་ད་ལྟའི་ག་བ་ལ་ཡིབ་ཡོད་དེ་ཤེས་ཀྱི་མི་འདུག་ད་གང་ལྟར་ཁོ་རང་ནང་མེ་བརྒྱབ་པ་རེད་མ་གཏོགས་ཁོ་རང་རག་ཡོད་མ་རེད། ཨ་ ཨ་ནི་ད་རླུང་རྟ་ཆག་ཀྱོག་དེ་སྲིད་བློན་ཤེར་བ་དུར་སྡེ་པ་ནང་ནས་ཁོ་རང་གཟིམ། ཁོ་རང་གི་སྐྱེ་དམན་གཟིམ་བྱས་གཉིས་ཀ་ལ་རྡུང་རྡེག་དཔེ་ཚད་ལས་བརྒལ་བ་ལབ་དགོས་རེད་པ། ཤུགས་ཆེན་པོ་བཏང་བྱས་མཐའ་མའི་ད་དམར་གསོད་བྱས་བྱས་ཨ་ནི་དམག་མི་ལ་རྩིས་སྤྲད་བཞག་པ་དེ་འདྲ་ཅིག་རེད། དེ་ནས་ད་བལ་ཡུལ་གྱི་ཁ་སང་ནང་སྲིད་བློན་ཆེན་ད་ཁོ་རང་གིས་མེ་མདའ་རྒྱག་ཡ་གི་བཀའ་མངགས་བཏང་བྱས། མེ་མདའ་བརྒྱབ་ནས་མི་19 20གི་ཚེ་སྲོག་ཤོར་བ་རེད་པ། ཨ་ནི་ཁོ་རང་གིས་ནང་གཏོར་བཤིག་བཏང་བྱས་འདུག་བྱས་ཚར་བ་རེད་ཤག་ཁོ་རང་ད་ལྟའི་ཆ་ནས་ད་བྲོས་ཚར་བ་རེད། དེ་ནས་བལ་ཡུལ་གྱི་དཔལ་འབྱོར་བཀའ་བློན་སྙིང་རྗེ་རྡུང་རྡེག་ཞེ་པོ་ཅིག་རག་པ་རེད་ད། མི་མང་གིས་རྡུང་བྱས་ས་ཁྲ་དཀྱིལ་མར་བྲོས་བྱས་གང་ལྟར་བལ་ཡུལ་ལ་ཡིན་ན་དེ་རྒྱུག་ཆུ་བཟོ་འདྲ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། ཁོ་རང་ད་མི་མང་གིས་རྡུང་ཡོང་དུས་ཞེད་སྣང་སྐྱེས་བྱས་ལྕགས་ཆུ་ནང་ལ་མཆོངས། ལྕགས་ཆུ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་མི་མང་གིས་བསྐོར་བྱས། ཁོ་རང་དེ་པ་ར་ནས་ཡར་མར་ད་མ་ཧེ་ཆུ་ནང་འགྲོ་བ་ནང་བཞིན་འགྲོ་བྱས་མཐའ་མ་ཡང་གཟིམ་སྐྱོ་དེ་འདྲ་འདུག་ད་ནང་བཞིན་ད་ཁ་སང་ཉེན་རྟོག་པའི་གི་འགོ་གཙོ་བ་DSP ཡིན་པ་འདྲ། ད་དེ་འདྲ་ཡང་ཁག་གཉིས་ལ་རྡུང་རྡེག་ཡག་ཐག་ཆོད་རག་ཡོད་པའི་གནས་སྟངས་ཅིག་རེད། དེ་བྱས་རྦད་ཁོ་རང་ས་ཁྲ་དཀྱིལ་ལ་མར་བྲོས་བྱས་རྦད་ད་ཤི་ཡོད་མེད་ཧ་མ་གོ་བའི་དེ་འདྲའི་གི་ཐོག་ནས་རྡུང་རྡེག་བཏང་བསྡད་པ་དེ་འདྲའི་རེད། དེ་བྱས་ཙང་གི་བལ་ཡུལ་གྱི་ད་ལྟའི་དངུལ་ཁང་གི་ནེ་པཱལ་གྱི་དངུལ་ཁང་གི་འགོ་གཙོ་བ་ལ་ཉེས་རྡུང་རག་ཡ་རེད། ད་ག་ནང་བཞིན་བལ་ཡུལ་གྱི་ད་ཁ་སང་དེ་ཡོད་རེད་པ། གང་ལྟར་དྲ་རྒྱ་དང་དེ་འདྲ་གི་འགོ་གཙོ་བ་སྲིད་བློན་ཁོ་རང་གི་ནང་མེ་སྲེག་བརྒྱབ་པའི་གནས་ཚུལ་ཅིག་རེད། ག་རེ་པར་ཝིད་ཀུ་རུང་རེད་ཅིག་རེད། ཁོ་རང་གི་ནང་མེ་སྲེག་བརྒྱབ་བྱས་ད་གང་ལྟར་འདུག་བྱེད་དུས་བལ་ཡུལ་གྱི་བློན་ཆེན་ཁག་མང་པོ་ཅིག་གི་ནང་མེ་སྲེག་བརྒྱབ་དེ་འདྲ་བྱུང་བསྡད་ཤག་དེ་ནི་ད་ལྟའི་བལ་ཡུལ་གྱི་མངའ་སྡེ་གཅིག་གི་བློན་ཆེན་ཡིན་པ་འདྲ། ཁོ་རང་གི་བུ་དེ་གིས་ད་ཅ་ལག་གོང་ཆེན་པོ་དེ་འདྲ་ཞེ་པོ་ཉོས་བྱས། ཨ་ནི་དུས་ཁ་སང་སྔོན་མ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་ཁྲིས་མཱས་ལ་ད་ཅིག་ཇུ་ཏ་དང་ཅིག་ཁ་ལོག་ད་དེ་འདྲའི་ཀམ་པ་ནི་སྐད་གྲགས་ཆེན་པོ་དེ་འདྲ་འདུག་བ། ད་ངས་དེ་ཞེ་དྲག་ལབ་ཤེས་ཀྱི་མི་འདུག་ག་རེ་གོ་ཆི་LV ཅིག་ལབ་ཀྱི་འདུག་བ། ད་དེ་འདྲས་ཡིན་ས། ད་ང་ཚོའི་ནམ་རྒྱུན་ཆེ་ཤོས་དེ་ནའིག་རི་བོག་འདྲ་མ་མཐོང་གི་མ་རེད། དེ་ནི་ད་ད་ལྟ་དེ་ལས་ཆེ་བ་དེ་འདྲ་མང་པོ་འདུག་བ། ད་དེ་འདྲས་མང་པོ་ཅིག་ཁོ་རང་གིས་ཁྲིས་མཱས་སྐབས་སུ་ཁྲིས་མཱས་ཤིང་ཏོག་བཟོས་བྱས་ཅིག་བཀྲམ་ཅིག་བྱེད་དེ་རེད་ས། ད་དེ་རིང་དུ་ཁོ་རང་གི་ནང་ལ་འགྲོ་བྱས་ཁོ་རའི་ཅ་ལག་ཚང་མ་མར་ཕྱི་ལ་གཡུག་བྱས་གང་ལྟར་ཁང་པ་མེ་བརྒྱབ་པ་རེད། ད་ནང་བཞིན་ཡང་བལ་ཡུལ་གྱི་མིས་ནེ་པཱལ་བལ་ཡུལ་གྱི་མཛངས་མ་ད་ལོ་ཁ་ཤས་སྔོན་ལ་རེད། མོ་རང་མཛངས་མའི་འགྲན་བསྡུར་སྐབས་སུ་ང་མིས་ནེ་པཱལ་ཐོབ་ན། ཨ་ནི་བལ་ཡུལ་ལ་ལྐོག་ཟ་རུལ་སུངས་ཞེ་པོ་འདུག་འདི་ལ་ཁ་གཏད་བྱེད་ཀྱི་ཡིན་ཟེར་ད་མོ་ཡིས་ཞེ་པོ་བཤད་པ་རེད། ད་འདི་བཤད་ནས་དགའ་རོགས་འགྲོ་ཡི་འགྲོ་ཡི་ས་རེད། ཕྱིས་སུ་སྟབས་མ་ལེགས་པ་ཅིག་ལ་མོ་རའི་ཁྱོ་ག་དེ་ཡང་དེ་བལ་ཡུལ་གཞུང་གི་ཆབ་སྲིད་པའི་གི་དེ་འདྲའི་ཕོ་གསར་ཅིག་རག་བྱས། དེ་ནི་དེ་ནང་འཛུལ་བྱས། དེ་ནི་ཁོ་མཉམ་དུ་འགྲོ་བྱས་ཡང་ཅིག་མི་མང་ལ་ཚུར་ཁ་བཏང་བཏང་བསྡད་ཀྱི་གནས་སྟངས་ཆགས་ཡིན་པ་འདྲ། ལྐོག་ཟ་རུལ་སུངས་རྩ་མེད་མ་བཏང་བ་བྱས་བྱས་ལྐོག་ཟ་རུལ་སུངས་ལ་འཛུལ་བྱས་ཀྱང་མནའ་མ་འགྲོ་བྱས་ཀྱང་། དེ་མོ་ལ་ཡི་ད་བཀའ་བཅུ་ར་ད་ཅི་ད་ཡང་མོ་རང་གི་པ་ཕ་དེ་ཡང་ཆབ་སྲིད་པ་ཅིག་རེད་དེ་ཤག་ད་གང་ལྟར་ཁོ་རང་ཚོ་གི་ནང་མེ་བརྒྱབ་སོང་། ད་དེ་འདྲ་བྱེད་དུས་ཆབ་སྲིད་པ་མང་པོ་ཞེ་པོ་ཅིག་གི་ནང་མེ་སྲེག་བརྒྱབ་རེད། དེ་ནས་ད་བལ་ཡུལ་ལ་ཧིལ་ཊོན། ད་ཧིལ་ཊོན་དེ་འཛམ་བུ་གླིང་གི་ཡང་ཕའིབ་སི་ཊར་སྐད་གྲགས་ཆེ་ཤོས། ད་དེ་འདྲ་ཧིལ་ཊོན་ཟ་ཁང་དེ་རིང་ད་མེ་བརྒྱབ་ཤག་དངོས་གནས་ད་དེ་ནང་ལ་འགྲུལ་པ་དེ་ཚོ་ག་འདྲས་མར་བྲོས་ཡོད་ན་ངས་ཤེས་མ་སོང་། གང་ལྟར་མེ་བརྒྱབ་ད་ཁ་ཆེ་ཚིག་ཚ་ཡིན་ས་རེད། འདི་རྒྱབ་དགོས་ཡ་འདི་ཤེར་བྷ་དུར་སྡེ་པ་གི་བུ་དང་ཨར་ཇུན་ར་ན་ལབ་ཅོག་ཡང་ཆབ་སྲིད་པ་ཅོག་ཁོ་རང་གི་བུ་གཉིས་མཉམ་དུ་བྱས་ནས་འདི་ཁང་པ་འདི་ཁོ་ཚོ་ཡིན་པ་འདྲ། ཁོ་ཚོ་གི་བཏང་ས་དེ་རྒྱ་གར་ཨ་གྲ་ཝལ་ཅིག་ལ་བཏང་ཤག་ད་འདི་གི་ཤེར་90%བྱས། ཨ་ནི་10%དེ་ཁོ་གཉིས་ཀྱི་ཡིན་དགོས་ན་ད་ག་འདྲ། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཁོ་ཚོ་ག་གི་རེད་ལབ་བྱས་ད་ག་འདྲ་མེ་བཏང་བ་རེད། ད་ནང་བཞིན་ཡང་སློབ་གྲྭ། དེ་འདྲའི་སྒེར་གྱི་སློབ་གྲྭ་ཆེན་པོ་གཅིག་ཡང་མེ་བཏང་ཤག་དེ་བཏང་ཡ་དེ་ད་ལྟ་ཡང་ཨར་ཇུན་ར་ན་ཁོ་རང་ཚོ་གི་ཡང་དེ་འདྲ་ད་ཚོང་འདྲ་མི་འདྲ་རྒྱག་གོ་ར་སློབ་གྲྭ་རྒྱག་ཡོད་པ་འདྲ། དེ་སློབ་གྲྭ་དེ་མེ་སྲེག་བརྒྱབ་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་བལ་ཡུལ་གྱི་ཕ་གི་བག་ཏ་པུར་གྱི་རྒྱབ་ལོགས་ནས་ཕ་གོ་ད་ཝ་རི་ལབ་ཤག་ད་དེ་ས་གཙང་མ་འགྲོ་སྐྱིད་པོ་ཡོད། ད་དེ་ཡང་ཁོ་ཚོ་དེ་འདྲ་ཀོན་ཝེན་ཤན་སེན་ཊར་ལབ་དང་ཚོགས་འདུ་ཚོགས་ས་དེ་འདྲ་ཆེན་པོ་ཞིག་བརྒྱབ་ཡོད་པ་འདྲ། དེའི་མེ་བརྒྱབ་ཤག་དེ་ཁ་སང་ཉི་མ་དངོས་སུ་སྔོན་ལ་ཨེ་མ་ལེ་གི་དེ་ལ་ད་ཚོགས་ཆེན་ཚོགས་བྱས་ཞེ་པོ་བྱས་པ་རེད་ས། ད་དེ་རིང་དེའི་མེ་བརྒྱབ་བཞག་པ་རེད། ད་དེ་ནས་བལ་ཡུལ་གྱི་བར་བར་ནི་ད་སུ་པར་མར་ཀེཊ་ལབ་དགོས་རེད་པ། ད་ཕྱི་རྒྱལ་དུ་བ་ཡིན་ན་སེ་བན་ལེ་བན་ནས་ཞིག་འདུག་པ། དེ་ཡིན་ན་ག་རེ་ཡིན་ན་ད་གང་ལྟར་དེ་འདྲའི་གི་ཡང་སྣ་ཁ་འཛོམས་པོ་ཡོད་དེ་ས་ཚོང་ཁང་ཆེན་པོ་ཡོད་རེད། ཁོང་ཚོ་མང་ཆེ་ཚོང་ཁང་མང་ཆེ་ལ་ཐོག་བརྩེགས་བཞི་ལྔ་ཡོད་བསྡད་པ་བྱས། ཨ་ནི་དཔེ་ཆེན་པོ་ཡོད་རེད། དེ་འདྲའི་མང་པོ་ཅིག་མེ་བརྒྱབ་ཤག་ད་ད་ལྟ་བའུ་ད་ངའི་བསྡད་སའི་ཉེ་འཁོར་ལ་ཅིག་ཡོད་རེད། ད་ད་ཅི་དེ་མེ་རྒྱབ་འགྲོ་རྒྱབ་འགྲོ་བྱས་བསྡད་ཤག་ཨ་ནི་ ང་ཚོའི་བལ་ཡུལ་ལ་ཧ་མི་ནེ་པཱལ་ལབ་ནས་ཚོགས་པ་ཅིག་ཡོད། ཁོ་རང་ཚོ་ཕ་གི་ལ་འགྲོ་བྱས་མེ་མ་རྒྱག་རོགས་བྱེད་ལབ་ནས་ཞུ་གཏུག་རྒྱག་ག་འགྲོ་གི་ཡིན་ལབ་བསྡད་ཤག་ད་འགྲོ་ནས་བཀག་ཐུབ་ཡོད་ས་མ་རེད། ད་ལྟ་ངས་ཐོག་ཁ་ནས་ལྟ་དུས་མེ་འབར་བྱས་རྦད་ཁོ་རང་གར་འབྱོར་ད། ང་ཚོ་དེ་ནས་ཕར་བལྟས་པ་ཡིན་ན་མི་ཊར་ཀི་ལོ་མི་ཊར་1གྱི་ལམ་ཁ་ཡོད་རེད་དེ། གང་ནས་མེ་འབར་བྱས་མཐོང་བསྡད་ཀྱི། ད་ངས་ད་ལྟའི་ཁ་ཐུག་བལྟས་པ་ཡིན་ན་རོ། དེ་འདྲ་གཅིག་རེད་དེ་ཤག་ཨ་ནི་བའུ་ད་གི་ད་ཉེན་རྟོག་པའི་གི་ལས་ཁུངས་མེ་བརྒྱབ་ཤག་ད་ཉེན་རྟོག་པའི་ལས་ཁུངས་མེ་བརྒྱབ་དེ་ད་ལྟ་དེ་རེད། ད་དེའི་འགྲམ་དེ་ལ་ང་རང་ཚོ་ད་ངོ་མ་བོད་གཞུང་གི་མགྲོན་ཁང་ད་ལྟའི་ཆ་ནས་ད་ང་རང་ཚོ་བོད་པའི་དུ་ཉོས་ཡོད་རེད་བ། Hotel Tibet International ཡོད་རེད། ད་ཁོང་ཚོ་ཁང་པ་བིལ་ཌིང་རྒྱབ་ཕྱོགས་རེད་བ། ད་མེ་བརྒྱབ་འདུག་བ། ག་རེ་བྱས་ཡོད་ན་བསམ་ཟེར། ད་བརྙན་ཐུང་དེ་འདྲ་ནང་ལྟ་ན་ནི་གལ་སྐྱོན་མེད་པའི་བཟོ་འདྲ་ཞིག་འདུག་དེ་ཉེན་རྟོག་ཁང་པ་དེ་ཐོག་ཚད་ཕལ་ཆེར་དྲུག་བདུན་ཅིག་ཡོད་རེད། ད་དཔེ་ཏག་ཏག་རིང་པོ་ཞེ་པོ་ཅིག་རེད། མགོ་རྔ་མ་ཚང་མ་ཚིག་བསྡད་པའི་གནས་སྟངས་ཅིག་རེད་བསྡད་ཤག་དེ་མིན་གྱི་ད་བལ་ཡུལ་གྱི་ཡིད་སྐྱོ་བའི་གནས་ཚུལ་ཡ་ཕ་གིའི་གྲོས་ཚོགས་མེ་བརྒྱབ་པ་རེད། ད་གྲོས་ཚོགས་ཁང་པ་ཆེན་པོ་ཡོད་རེད། དངོས་གནས་ཁང་པ་ད་བལ་ཡུལ་གྱི་ཁང་པ་རྙིང་པ་དེ་ཚོ་སྲོལ་རྒྱུན་གྱི་ཁང་པ་འདྲ་བོ་བྱས་ཤིང་མང་པོ་བྱས་སྙིང་རྗེ་པོ་བཟོས་རེད། ད་ནང་ལོགས་ཀྱི་རྐུབ་བཀྱག་དང་ཁ་པར་ལབ་ར་མའིག་དེ་ཚོ་ཡག་པོ་ཞེ་དྲག་ཡོད་མ་རེད། མ་གཏོགས་གྲོས་ཚོགས་ཁོ་རང་སྤྱིར་བཏང་སྙིང་རྗེ་པོ་ཡོད། ད་ང་ཚོ་ཕོ་བྲང་པོ་ཏ་ལ་བཟོ་འདྲ་བོ་ཞིག་རེད་བ། ཅིག་ཁ་ལོར་ཚང་མ་སྲོལ་རྒྱུན་གྱི་ལག་བཟོ་འདྲ་བོ་བྱས་བྱས་སྙིང་རྗེ་པོ་ཡོད་རེད། ནི་ད་འདི་གང་ཚང་མེ་བརྒྱབ་བྱས་ཚིག་འདི་གི་གནས་ཚུལ་བཅས་རེད་དེ་ཤག་ད་དེ་མིན་གྱི་ཉེན་རྟོག་པའི་ལས་ཁུངས་ས་ཆ་རེད། ཨ་ནི་གཞུང་གི་ལས་ཁུངས་ཁྲིམས་ཁང་ད་དེ་འདྲའི་མང་པོ་ཅིག་མེ་བརྒྱབ་ཡོད་པ་འདྲ། ད་ནང་བཞིན་ད་བལ་ཡུལ་གྱི་ལག་ཁྱེར་གཙོ་བོ་ནཱ་ག་རི་ཏ་བཟོ་ས་གི་ལས་ཁུངས་བཅས་མེ་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་དེ་ནས་ཧང་སང་ཡང་ཅིག་ཡ་བལ་ཡུལ་གྱི་བཙོན་ཁང་གཉིས་གསུམ་ཅིག་ད་གཏོར་བྱས་མི་ཚང་མ་བཙོན་པ་ཚང་མ་མར་བཏོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཕྱིས་སུ་བཙོན་པ་ཡ་བསྐྱར་དུ་འཛིན་བཟུང་བྱེད་ཀྱི་ཡོད། ད་ཨ་ནི་བཙོན་པ་དེ་ཚོ་བྲོས་ཐར་ན་ཁེ་བཟང་ཡིན་ཤེས་མ་རེད། ད་གཙོ་བོ་བྱས་ཏེ་བལ་ཡུལ་གྱི་ཆབ་སྲིད་ཚོགས་པ་གསར་པ་ཅིག་ཡོད་རེད། དེའི་གི་ཚོགས་གཙོ་ར་བི་ལ་མི་ཆ་ནི་ད་ཁོ་རང་གི་གཞུང་དེ་གསར་པ་སླེབས་པ་དང་རྐུབ་བཀྱག་20ཡས་མས་ཤིག་རག་བྱས་གང་ལྟར་གྲོས་ཚོགས་ནང་ཤུགས་ཆེན་པོ་ཆགས་པ་རེད། ཇི་ཙི་གི་ད་ལྟའི་སྤོ་ལགས་གསུམ། བལ་ཡུལ་གྱི་ཆབ་སྲིད་པ་རྒན་པ་གསུམ་གྱིས་ཁ་རུབ་རྒྱག་བྱས་ཁོ་རང་བཙོན་ཁང་བླུགས་བཞག་པ་རེད། ད་གང་ལྟར་ནག་ཉེས་འདྲ་མིན་སྣ་ཚོགས་བཙུགས་བྱས། ཇི་ཙི་གི་ཁོ་རང་མར་གློད་གྲོལ་བཏང་། ཁོ་རང་གློད་པ་མཉམ་དུ་ད་གཞན་པ་ཚང་མ་གློད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་བཙོན་པ་ཚང་མ་གློད་བྱས། ཨ་ནི་ཡང་མི་མང་དེ་ཚོ་གིས་ད་ཁྱེད་རང་ཚོ་བཙོན་ཁང་ནང་ནས་མར་གློད་ཚར་རེད། ད་དེ་རིང་ནས་བྱས་ནས་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་ཡག་པོ་བྱེད་དགོས་ཀྱི་རེད། ད་གང་ལྟར་ཁྲིམས་ཐག་ག་རེ་བཅད་ཡོད་ན་མེད་ན་ཚང་མ་གློད་བཞག་པ་དེ་འདྲ་ཅིག་རེད་དེ་ཤག་ད་ནང་བཞིན་བལ་ཡུལ་གྱི་ཡང་ལ་ལིད་པུར་རྫོང་ད་ལྟ་ང་ཚོའི་ཇོ་ལ་ཀེ་ལ་ཡོད་ས་དེའི་རྫོང་གི་ཉེན་རྟོག་བཙོན་ཁང་ལ་མེ་སྐྱོན་བྱུང་ཡོད་པའི་གནས་ཚུལ་བཅས། ད་གང་ལྟར་མེ་བརྒྱབ་བཞག་ན་བཙོན་པ་མར་ཕྱི་ལོགས་མ་གློད་རང་གློད་རོགས་དེ་འདྲ་བྱས་ཡོད་པ་འདྲ་ཡིན། ཁོ་རང་ཚོ་གིས་བཙོན་པ་ཚང་མ་ས་ཆ་གཞན་པ་ཅིག་ཁྲིད་ཚར་བའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་ཁོང་ཚོ་གྱོང་རག་ཡ་ཅོ། ཨོ་དེ་འདྲ་ཅིག་རེད་དེ་ཤག་ད་ད་ནང་བཞིན་ད་བལ་ཡུལ་གྱི་ས་ཆ་ཁག་མང་པོ་ཅིག་ལ་ད་དེ་རིང་མེ་སྐྱོན་བྱུང་ཡོད་རེད། བལ་ཡུལ་གྱི་ཀཏ་མན་ཌུ་མ་བརྩིས་པའི་སྤོག་ར་ནས་གཙོས་པའི་ད་དེ་འདྲའི་ཅིག་རི་སོར་དེ་འདྲའི་བ་གི་ཅ་ལན་རི་སོར་ད་དེ་ཡང་ཆབ་སྲིད་པ་གི་ལག་པ་ཡོད་ས་རེད། ད་དེ་ནང་ཆབ་སྲིད་པ་གི་པེ་ཤག་བླུགས་ཡོད་པའི་དེ་འདྲ་ཡོད་ས་དེ་མེ་བཏང་ཤག་ཀ་རོར་70གི་དེ་རེད་ལབ་ཀྱི་འདུག་གང་ལྟར་དེ་འདྲའི་རི་སོར་ཆེན་པོ་ཅིག་མེ་བཏང་ཤག་ད་དེ་ནས་ངས་དྲན་ཚོད་ཤིག་ཡོད་ད་རེད་བ། ཉི་མ་གང་ཚ་རིལ་སི་ལྟ་དེ་རེད་བ། ད་དེ་འདྲ་བྱེད་དུས་ཨ་ནི། ཕ་གི་ས་མཚམས་ངོ་ཤོག་དུ་བ་ནས་ཁྲིམས་ཁང་མེ་བཏང་པ་རེད། ཉེན་རྟོག་པའི་ལས་ཁུངས་མེ་བཏང་པ་དང་གཅིག་ང་ཚོའི་མེ་ཡུར་ལབ་རོ། ད་གང་ལྟར་ཁོང་ཚོ་གི་ས་གནས་ཀྱི་རྫོང་དཔོན་གྱི་ལས་ཁུངས་དེ་འདྲ་མེ་བཏང་པ། ད་དེ་འདྲའི་ཐོག་ནས་ད་གང་ལྟར་ལས་འགུལ་དེ་དྲག་སྤྱོད་ལབ་རོ་བ། ད་གནོན་ཤུགས་ཆེན་པོ་ཞེ་པོ་ཅིག་ལ་འགྲོ་ཤག་ད་རྩ་བའི་སྤྱི་པའི་གི་གཞུང་གི་ལས་ཁུངས་དང་ད་དེ་ཚོ་མེ་བཏང་པ་དེ་རྒྱལ་ཁབ་ལ་གྱོང་གུད་ཆེན་པོ་རེད་བ། མི་སྒེར་གྱི་ད་ལྟ་ཆབ་སྲིད་པ་དེ་ཚོའི་ནང་མེ་བཏང་ཡ་དེ་ཁོ་ད་ནོར་བ་རེད་ངས་ན་འགྲིག་པ་རེད་ལབ་ཡོད་ན་ད་དེ་ངས་བཤད་ཐུབ་མ་རེད། ད་མི་གང་ཟག་སྒེར་གྱི་རྒྱུ་དངོས་ལ་གྱོང་རྒྱབ་ཀྱི་ཡོད་པ་རེད། ནས་ད་ད་ལྟའི་གཞུང་གི་གནས་སྟངས་ལབ་རེད། གཞུང་གི་ལས་ཁུངས་དང་ད་ཡན་ལག་མང་པོ་ཅིག་ལ་མེ་སྐྱོན་བྱུང་བྱས་དཀའ་ངལ་ཆེན་པོ་ཅིག་རེད་དེ་ཤག་དེ་ནས་ད་ད་ལྟའི་མཇུག་བསྡོམས་ཀྱི་གནས་ཚུལ་ཡ་ད་གཞུང་མགོ་རྟིང་ལོག་ཚར་བ་རེད། མགོ་རྔ་མ་བྲོས་ཚར་བ་རེད། ད་ད་ལྟ་བལ་ཡུལ་དམག་མི་གིས་ཁྲིད་ཕྱིན་བྱས་རྩ་བའི་ཕ་གིའི་ད་ལྟ་ད་བློན་ཆེན་ཁག་གི་བཀའ་ཤག་གི་ལས་ཤག་ཡོད་རེད། དེ་ཡ་བློན་ཆེན་ཚང་མ་ཁྲིད་བྲོས་འགྲོ་དུས་ཡང་བལ་ཡུལ་གྱི་མི་མང་ཕ་གི་སླེབས་བྱས་དེའི་ཉེ་འཁོར་གྱི་མི་མང་འཛུལ་བྱས་ད་དེ་གི་བློན་ཆེན་གྱི་ལས་ཁུངས་ཁག་ཆ་ཚང་མེ་བརྒྱབ་བཞག་འདུག་ཕ་གི་ལས་ཁུངས་ལབ་དགོས་རེད། ད་ཁོང་ཚོས་ཀོ་ཊར་ནས་ལབ་ཀྱི་འདུག་ད་གཟིམ་ཤག་ཆ་ཚང་དུ་མེ་བརྒྱབ་བཞག་པའི་གནས་ཚུལ་བཅས་རེད། ཁང་པ་ཡིན་མདོག་ཁ་པོ་ཞེ་པོ་ཡོད་རེད། ང་དེ་ལན་དེ་ཕ་གི་ཇོ་ལ་ཁེལ་ནས་ཕར་འགྲོ་ན་དེ་ཁོང་ཚོ་ས་མཐོ་པོ་ཅིག་སྒང་ཁང་པ་བརྒྱབ་འདུག་རྫིག་པོ་ཞེ་པོ་ཡོད་རེད། ངས་ད་ངོ་མ་ག་རེ་ཡིན་ན་བསམ་སོང་། སྐོར་ར་ཞིག་བརྒྱབ་བལྟས་ཡིན་པ། སྙིང་རྗེ་པོ་ཞེ་པོ་འདུག་ད་དེ་ཆ་ཚང་མེ་བརྒྱབ་བཞག་ཁང་པ་ཚང་མ། ཨོ་དེ་འདྲ་ཅིག་རེད་དེ་ཤག་ད་དེ་བྱེད་དུས་ད་ད་ལྟའི་ཨིན་ཊར་རིམ་གོ་ཝར་མེན་ཊི་ད་དེ་པ་ར་ཡ་བར་བརྒལ་སྲིད་གཞུང་ཞིག་བཙུགས་དགོས་ཀྱི་ཡོད་པ་རེད། ད་དེ་གི་སྟངས་འཛིན་བྱེད་མཁན་དེ་ད་ལྟའི་ཆ་ནས་ད་གཙོ་བོ་འགན་འཁྱེར་ཡ་དེ་བལ་ཡུལ་དམག་མི་གིས་བྱེད་ཀྱི་ཡོད་པ་འདྲ། ད་དམག་མི་རེད། ཉེན་རྟོག་པ་རེད། བི་རོ་ཀ་རེཊ་ལབ་ར། ད་གཞུང་གི་གནད་ཡོད་འབྲེལ་ཚབ་ལས་བྱེད། ད་ང་ཚོ་ཡིན་ན་བཀའ་དྲུང་ཁག་གིས་འདུག་བྱེད་དགོས་ཀྱི་ཡོད་པ་འདྲ། བྱས་ཙང་ངས་ད་ད་ལྟའི་དམག་མི་གི་འགོ་གཙོ་བ་གཙོ་བོ་Army Staff Ashok Raj Sindal ལབ་ཚོ་ད་ཁོ་རང་གིས་བཀའ་སློབ་གནང་ཡ་རེད་མི་མང་ལ། ད་དེའི་གྲ་སྒྲིག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་འདུག་ད་ཁོ་རང་བཀའ་སློབ་ཁ་ཐུག་གནང་ཡ་ཡོད་མ་རེད། ད་ཁོ་རང་ཚོ་གི་འཆར་གཞི་ག་རེ་ག་རེ་བྱེད་ཀྱི་མིན། ལས་གཞི་ག་རེ་སྤེལ་གྱི་མིན་དེ་བྱེད་དགོས་ཀྱི་ཡོད་རེད་པ། ད་དེ་བྱེད་དུས་ད་ལྟའི་ཁོ་རང་ཚོ་གིས་ད་བར་ལ་བར་བརྒལ་སྲིད་གཞུང་ཞིག་བཙུགས་ན་མི་སུ་སུ་བླུག་གི་ཡིན་པའི་ལས་འཆར་ད་དེའི་གི་ཐོག་ལ་སྐད་ཆ་ཞིག་ཡོང་བསྡད་ཀྱི་ཡོད་པ་འདྲ། ད་ད་ལྟའི་ཧ་མི་ནེ་པཱལ་གྱི་ད་ཁ་སང་སྔོན་མ་ཁོ་རང་ཚོ་གཙོ་བོ་བལ་ཡུལ་ལ་སྔོན་མ་ད་ས་ཡོམ་བརྒྱབ་པ་རེད་པ། དེ་ནས་བྱས་ནས་ཁོང་ཚོ་དཔེ་ཚོགས་པ་དེ་ལས་ཀ་ཡག་པོ་བྱས་བྱས་དེ་ནས་སྐད་གྲགས་ཆེན་པོ་ཆགས། ན་ནིང་ཀོ་རོ་ན་ནད་ཡམས་སྐབས་སུ་ཡིན་ན་ཁོ་རང་ཚོས་ལས་ཀ་མང་པོ་བྱས་པ་རེད། དེ་དུས་ང་རང་ཚོ་བོད་རང་དབང་སློབ་ཕྲུག་ཚོགས་པས་ཡང་ཁོ་རང་ཚོ་ལ་ཞལ་འདེབས་མང་པོ་བརྒྱབ་པ་རེད། དེ་འདྲའི་ད་ནད་ཡམས་ཀྱི་སྐབས་སུ་ཚ་བ་བརྟག་དཔྱད་བྱེད་ཡ་རེད། དེ་འདྲའི་འདྲ་མི་འདྲ་མང་པོ་ཅིག་ཡ་ནས་མར་བཏང་། དེ་ལ་ངས་བརྒྱུད་ནས་ཁོ་རང་ཚོ་ལ་སྤྲད་བྱས་ད་གང་ལྟར་འདུག་ས་གནས་ཚུལ་དེ་འདྲ་ཡོད་པ་རེད། ད་ང་ཚོ་འབྲེལ་བ་ཡོད་རེད། བྱས་ཙང་གིས་ད་ཁོ་རང་ཚོ་གིས་དེ་འདྲའི་ད་ཅིག་བཀོད་ཡ་བྱས་ཡ་བྱས་ན་ད་བར་བརྒལ་ནང་ལོགས་ཡ་ཅིག་ད་གཞུང་གི་མི། ཨ་ནི་ད་དུང་ལས་འགུལ་བའི་གི་མི། ཡང་ཅིག་མགོ་ནས་དམག་མི་དང་ཉེན་རྟོག་པའི་གི་མི་བྱས་བྱས་ད་གང་ལྟར་ཚོགས་མི་ཞིག་སྐོང་དགོས་རེད་པ། ད་དེའི་གྲུབ་ཆ་དེ་ནང་ལ་སུ་འགྲོ་ན་ཡག་པོ་ཡོད་རེད་ཟེར་ནས་ད་དེ་འདྲའི་གི་གསལ་བསྒྲགས་ཤིག་ལབ་དགོས་རེད་བཏང་བསྡད་ཤག་ད་དེའི་བར་ལ་མི་མཁྱེན་མཁན་མང་པོ་འདུག་ད་ང་ཚོས་བརྒྱབ་ན་འགྲིག་གི་ཡོད་མ་རེད། ང་ཚོ་བལ་ཡུལ་མི་མིན་པ་ཡིན་ཙང་རྒྱབ་ཆོག་མེད་པ་རེད། བྱས་ཙང་གི་དེ་འདྲ་བྱས་ནས་རེད་བསྡད་ཤག་ད་མང་པོ་ཅིག་གིས་ཧ་མི་ནེ་པཱལ་འགྲོ་དགོས་རེད་ལབ་ཀྱི་འདུག་ད་ནང་བཞིན་ད་ལྟའི་བལ་ཡུལ་ཀཏ་མན་ཌུ་རྫོང་དཔོན་བྷ་ལན་ཤ་འགྲོ་ན་ཡག་པོ་ཡོད་རེད་བཤད་མཁན་འདུག་ད་ནང་བཞིན་སྔོན་མ་བལ་ཡུལ་གློག་གི་བློན་ཆེན་ཀུ་མར་གྷི་སིང་འགྲོ་དགོས་རེད་ལབ་མཁན་དེ་འདྲས་འདུག་ད་ནང་བཞིན་ད་དུང་བལ་ཡུལ་གྱི་རྫོང་དྷ་རན་ལབ་ཅོག་ས་ཆ་ཞིག་ད་དེ་ཡ་གཙོ་བོ་ད་ལྟ་གླའོ་རེ། བལ་ཡུལ་གྱི་ད་ལྟ་རའི་དང་ལིམ་བུ་དང་དེ་འདྲས་ཀྱི་མི་མང་པོ་ཡོད་པ་རེད། དབྱིན་ཇིའི་དམག་མི་ནང་མི་མང་པོ་ཡོད་པ་རེད། དེའི་གི་རྫོང་དཔོན་དེ་ཡང་ཁོ་རང་རའི་ཅིག་ཡོད་རེད། སྐད་གྲགས་ཆེན་པོ་རེད། ཁོ་རང་དེ་རིང་ཀཏ་མན་ཌུ་སླེབས་སོང་། ཁོ་རང་ད་དེ་ནང་འགྲོ་ཡ་གི་ཐོ་སླེབས་ཡོད་པ་འདྲ། དེ་ག་འདྲ་དེ་འདྲ་བྱས་ན་དམག་མི་ནས་ཁ་ཤས་ཤིག་སླེབས་རོགས། ཉེན་རྟོག་ནས་ཁ་ཤས་ཤིག་སླེབས་རོགས། དེ་འདྲ་བྱས་རེད་བསྡད་ཤག་ད་དེ་འདྲ་ཁོ་ཚོ་གིས་ད་དེ་ཚོ་གོ་སྒྲིག་བྱས། ཨ་ནི་ད་དེ་འདྲ་བར་བརྒལ་སྲིད་གཞུང་གི་གཞུང་གསར་པ་ཅིག་བཙུགས་བྱས། དེ་ཚོ་གིས་ད་ལོ་གཅིག་ཚ་ག་ཚོད་ཟིན་བྱས། ཨ་ནི་འོས་བསྡུའི་སྒོ་ནས་བྱེད་ཀྱི་ཡོད་ན་རེད། ག་རེ་བྱེད་དགོས་ན་ད་དེ་བྱས་དེ་རེད། ད་ད་ལྟའི་བལ་ཡུལ་གྲོས་ཚོགས་ད་ཌི་སོལ་བྷ་ལབ་དགོས་རེད་པ། མར་ལུས་ཡོད་མ་རེད། ད་འགོ་གཙོ་གཅིག་པོ་བརྗེ་པོ་བརྒྱབ་པ་རེད་པ། དེ་རེད། ད་གྲོས་ཚོགས་མར་ལུས་པ་བྱེད་ཀྱི་ཡོད་ཀྱི་རེད་ཕལ་ཆེར། གང་ཡིན་ཟེར་ན་ད་ལྟའི་ར་བི་ལ་མི་ཆ་ནེ་གི་ངོ་ཕྱོགས་ཀྱི་ཁོང་ཚོ་ཚོགས་པ་ཚོ་ད་དེ་ན་མི་18་ན་གཅིག་དགོངས་པ་ཞུས་རེད་ཅིག་གནས་ཚུལ་ཅིག་ཡང་བཤད་དེ་ངས་བྱས་འདུག་ད་གང་ལྟར་ད་ལྟ་དེ་ཚོ་ཚང་མ་ཁུངས་ལྡན་རེད་པས་ལབ་ན་མ་རེད། ཡིན་ནའི་ཅིག་འགོ་ཚུགས་དུས་ངས་དེ་ཚོ་གི་ད་ནམ་རྒྱུན་དེ་ད་ལྟ་ཇུས་གཏོགས་བྱས་ནས་རྒྱུག་དེ་ངས་ཡོད་རོགས་དེ་ཚོ་གི་བཤད་ཡོང་གི་འདུག་བ། དེ་འདྲ་ཅིག་རེད་དེ་ཤག་ད་ད་ལྟའི་ཞོགས་ཀས་དུ་ཀེ་པི་ཤར་མ་ཨོ་ལི་གིས་ད་ཕྱིར་འཐེན་བྱས་པའི་རྗེས་ལ་ད་མི་མང་གིས་མུ་མཐུད་ནས་ཁང་པ་དང་སློབ་གྲྭ་དང་ད་གོ་ག་ས་མེ་རྒྱག་ཡའི་འགོ་བཙུགས་བསྡད་ཀྱི་ཡོད་པ་ཡིན་ཙང་། བལ་ཡུལ་གྱི་ད་ལྟའི་ཀཏ་མན་ཌུ་རྫོང་དཔོན་མེ་ཡོར་བྷ་ལན་ཤ་གིས་ཨ་ནི་མི་མང་ལ་རེ་སྐུལ་ཞུས་བྱས། ད་ང་རང་ཚོ་གི་ལས་དོན་གྲུབ་པ་རེད་ཟེར། ཁྱེད་རང་ཚོ་གི་ད་དོན་དག་དེའི་སྒང་ལ་ཏུ་ཤུགས་རྒྱབ་བྱས་དོན་དག་གྲུབ་པ་རེད། ད་ཚུར་ཞི་བདེའི་སྒང་ལ་སྤོས་རོགས་བྱེད། ད་ཁང་པ་དང་དེ་འདྲའི་གཞུང་གི་རྒྱུ་མེ་རག་མ་བཏང་རོགས་བྱེད། དེ་བཏང་པ་ཡིན་ན་ང་རང་ཚོ་གི་ཕམ་ཁ་རེད། མ་འོངས་པ་འདི་ང་ཚོའི་རྒྱལ་ཁབ་དེ་ང་ཚོ་གི་ཡར་འཛུགས་སྐྲུན་བྱེད་དགོས་ཀྱི་རེད་ལ། གཏོར་བཤིག་བཏང་བཞག་རྒྱུ་དེ་ང་རང་ཚོ་གི་འཛུགས་སྐྲུན་བྱེད་དགོས་ཀྱི་རེད། བྱས་ཙང་གི་ད་ད་ལྟའི་ཚང་མ་སོ་སོ་སོ་རང་ཁྱིམ་ལ་ལོག་རོགས་བྱེད་ཟེར་ནས་བལ་ཡུལ་སྲིད་བློན་དགོངས་པ་ཞུས་ཚར་བ་རེད། ད་ང་ཚོ་དེ་གས་འགྲིག་གི་ཡོད་པ་རེད་ཟེར་ནས་ཁོ་རང་གིས་དེ་འདྲ་ཅིག་རེ་སྐུལ་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བལ་ཡུལ་གྱི་ད་མིག་གི་སྨན་པ་སྐད་གྲགས་ཆེན་པོ་ཌོག་ཊར་སན་ཌུཀ་རི་ཏུ། ད་ཁོ་རང་གིས་མི་མང་པོ་ཅིག་ལ་མིག་རིན་མེད་ལ་གཤག་བཅོས་བཏང་བྱས་ད་འཛམ་བུ་གླིང་ལ་འདུག་ས་སྐད་གྲགས་ཆེན་པོ་རེད། ཁོ་རང་ཡང་བལ་ཡུལ་མི་མང་གི་ད་བརྩི་འཇོག་ཆེན་པོ་ཡོད་པ་རེད། བྱས་ཙང་གི་ཡང་ཁོ་རང་གིས་མི་མང་ལ་ད་ཁྱེད་རང་ཚོ་གི་ལས་ཀ་དཔེ་ཡག་པོ་བྱས་སོང་ཟེར། ང་དེ་ཚོ་ལ་དཔེ་རྒྱབ་སྐྱོར་དང་དེ་ཡོད་ཟེར། ད་གང་ལྟར་བསྟོད་བསྔགས་ཡོད་ཟེར་ནས། ད་ད་ལྟའི་ཆ་ནས་ཁྱེད་རང་ཚོ་གི་ད་གཞུང་གི་རྒྱུ་དེ་ཚོ་ནི་གཏོར་བརླག་བཏང་ཡག་གི་ལས་ཀ་དེ་མ་བྱེད་རོགས་བྱེད་ཟེར། དེ་ང་ཚོའི་དོན་དག་མ་རེད་ཟེར་བ། ང་ཚོས་བྱེད་དགོས་ཡ་དེ་དེ་མ་རེད་ཟེར། དེ་ཚང་མ་སྲུང་སྐྱོབ་བྱས་དེ་ང་ཚོའི་ལས་ཀ་རེད་ཟེར། ད་ང་ཚོ་ཚང་མ་མཉམ་རུབ་བྱས་ནས་གཞུང་ཡར་བསྐྱར་གསོ་བྱེད་དགོས་ཀྱི་རེད་ཟེར་ནས། ད་གང་ལྟར་དེ་འདྲའི་གི་བཀའ་སློབ་མི་མང་ལ་རེ་སྐུལ་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡང་བལ་ཡུལ་མི་མང་གི་ཆེ་མཐོང་ཆེན་པོ་ཡོད་བསྡད་པའི་གློག་གི་བློན་ཆེན་ཀུ་མར་གྷི་སིང་གིས་ན་ད་མི་མང་ལ་རེ་སྐུལ་ཞུས་བྱས། ད་ད་ལྟའི་བལ་ཡུལ་སྲིད་བློན་དགོངས་པ་ཞུས་ཚར་བ་རེད། ང་རང་ཚོ་གི་དོན་དག་ཆེན་པོ་གཅིག་གྲུབ་ཚར་བ་རེད། ད་གཞུང་གི་ཅ་ལག་འཕྲོ་བརླག་མ་བཏང་ལབ་བྱས། ཡང་ཁོ་རང་གིས་ད་ག་རང་གཅིག་མཚུངས་བྱས་བྱས་ མི་མང་ལ་རེ་སྐུལ་ཞུ་གི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་གང་ལྟར་དེ་རིང་གི་གཏོར་སྐྱོན་གྱི་ཚད་དེ་ན་ཡང་ཚད་ལས་བརྒལ་བ་ཤུགས་ཆེན་པོ། ཡིན་ནའི་ད་ད་ལྟ་བར་དུ་ང་ཚོས་རྒྱབ་བཤད་བརྒྱབ་ནས་བལྟས་པ་ཡིན་ན་ད་ཤྲི་ལང་ཀ་ལ་དེ་འདྲ་ཞིག་ལས་འགུལ་བྱུང་བ་རེད། ཕལ་ཆེར་བདུན་ཕྲག་གཉིས་ལྷག་ལྷག་ཞིག་འགོར་བ་རེད། རེད་བ། དོ་བྱས་ནས་དེ་རྗེས་ལ་ནི་ཕ་གིའི་ད་ཉེ་ཆར་བང་ལ་དེཤ་ལ་བྱུང་བ་རེད་བ། བང་ལ་དེཤ་ལ་ཡང་ཉི་མ་20་འགོར་བ་རེད། རྒྱུན་རིང་པོ་འགོར་བ་རེད། མཐའ་མའི་དོ་སུ་གྲོལ་བ་ཁེལ་བ་རེད། ཨ་ནི་དེ་རྗེས་ལ་ཏར་ཀི་ལ་དེ་འདྲ་བྱུང་བ། ད་ཏར་ཀི་ལ་དེ་གནས་ཚུལ་དེ་ནེམ་ཐུབ་བྱུང་བ་རེད་བ། ད་གང་ལྟར་ནང་ལ་ནེམ་ཐུབ་རེད། ནི་ད་བལ་ཡུལ་གྱི་ད་ལྟ་དེ་རྩིས་ཡ་བྱས་པ་ཡིན་ན་ད་མི་མང་གིས་དྲག་གནོན་བྱས་ཏེ་ཆུ་ཚོད་24འི་ནང་ལོགས་ཡ་ད་གཞུང་མགོ་རྟིང་སློག་པ་རེད་ཟེར་ན་དེ་བཤད་ཀྱི་འདུག་གང་ཡིན་ཟེར་ན་ཁ་སང་ཁོང་ཚོ་ཆུ་ཚོད་9པ་ནས་ལས་འགུལ་ངོ་རྒོལ་རྒྱག་ཡ་འགོ་བཙུགས་དུས། ཉིན་གུང་ཆུ་ཚོད་12དང་ཕྱེད་ཀ་དང་པོ་ནས་ནི་ད་ཉེན་རྟོག་པས་ཀྱི་མེ་མདའ་རྒྱག་ཡ་འགོ་བཙུགས་བྱས་མི་བསད་ཡ་འགོ་བཙུགས་པ་རེད་པ། བྱས་ཙང་གི་ད་དེ་ནས་བྱས་ནས་མི་མང་གཅིག་ལངས་ཡོང་དུས་ད་དེ་རིང་ཆུ་ཚོད་12གོང་ལ་བལ་ཡུལ་གྱི་སྲིད་བློན་དགོངས་པ་ཞུས་པ་རེད། ནས་ད་གཞུང་འཐོར་བ་རེད། ཉེན་རྟོག་པས་ཀྱི་མི་མང་གློད་བཞག་པ་རེད། ད་དེ་འདྲ་བྱེད་དུས་དཔེ་མི་སྲིད་ཀྱི་ཁ་ལོར་ད། དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ཡ་བལ་ཡུལ་འགོ་ཁྲིད་ཚང་མ་གིས་ད་སོ་སོའི་ལྐོག་ཟ་རུལ་སུངས་བྱས་པ་དེ་ངོས་ལེན་བྱས་བྱས། གཞུང་མར་ད་རྩིས་སྤྲོད་པ་ལབ་དགོས་རེད་པས། གཡུག་ནས་ཕྱིན་པའི་ད་གནས་སྟངས་དེ་ཆགས་བསྡད་ཀྱི་འདུག་བྱས་ཙང་གི་ད་ལུང་པ་གཅིག་མགོ་རྟིང་སློག་ཡ་ལ་ཆུ་ཚོད་24ནང་ལོགས་སློག་ཐུབ་པའི་གནས་སྟངས་རོ་ཞིག་ལ་ད་དཔེ་མགྱོགས་ཤོས་རོ་ཞིག་ལབ་དགོས་རེད་པས། ད་དེ་འདྲ་ཅིག་རེད། ད་ད་ལྟའི་ཆ་ནས་ཡག་ག་ཅིག་ལ་ག་རེ་ཡོད་ལབ་ན་མི་མང་ཚང་མ། ཆོལ་ཁ་གི་རྙོག་དྲ་ཡོད་མ་རེད། ཆོས་ལུགས་ཀྱི་རྙོག་དྲ་ཡོད་མ་རེད། ཆབ་སྲིད་ཀྱི་རྙོག་དྲ་ཡོད་མ་རེད། ཚང་མ་མི་མང་ལངས་པ་རེད་བ། དེ་གི་ཁ་མཐུན་པོ་ཞེ་པོ་ཅིག་བྱས་བྱས་གནོན་ཤུགས་ཞེ་པོ་ཅིག་སླེབས་ཐུབ་པ་རེད། ད་ནམ་རྒྱུན་ཡིན་ན་བལ་ཡུལ་ནང་ལོགས་ཡ་ཅིག་ཡང་མའོ་ཝ་དི་གིས་བྱས་ན་ཀོང་རེས་ཀྱིས་ངོ་རྒོལ་རྒྱག་ཡ། ཀོང་རེས་ཀྱིས་མའོ་ཝ་དི་ལ་ཡང་ངོ་རྒོལ་རྒྱག་ཡ། ད་གང་ཡིན་ད་ལྟ་བལ་ཡུལ་གྱི་རྒྱལ་པོ་རུ་ཁག་ནས་ཡང་ངོ་རྒོལ་ཞེ་པོ་ཅིག་བརྒྱབ་པ་རེད་དེ། ད་གང་ལྟར་ཚང་མ་ལ་ངོ་རྒོལ་རྒྱག་མཁན་ལ་ཡིན་ན་ཁོ། ད་ཁ་ཤས་ཀྱིས་ལབ་ན་པེ་ཤག་སྤྲད་བཞག་སྐད་བཏང་སྐོར་ལབ་པ་རེད། དེ་ངོ་རྒོལ་བརྒྱབ་བསྡད་མཁན་དེ་ནང་ལ་ད་70 80་ངོ་རྒོལ་ག་པར་ཡིན་ན་ཁོང་ཚོ་འགྲོ་བྱས་ནས་པེ་ཤག་ལེན་བྱས་ད་ང་ཚོ་ཁྲི་ཀ་ལེན་ནས་འགྲོ་ཡ་འབྱོར་བ། ད་དུས་ན་དོན་ངན་ཁ་ཤས་སོ་སོའི་མི་ཐོན་གྱི་ཡོད་རེད་བ། ད་དེ་འདྲ་ར། ནས་ད་ད་ལྟའི་དེ་ཡ་གཅིག་རྒན་གཞོན་བར་གསུམ་ཡོང་ད་ད་དང་པོ་མི་19གི་ཚེ་སྲོག་ཤོར་ཡོང་དུས། ད་ཕ་མ་འདི་ཚོ་ཡིན་ན་སྤུ་གུ་ད་རྒྱུ་ལས་མ་གཏོགས་མ་འགྲོ་ལས་མེད་པ་ད་དེ་འདྲས། ད་ཕ་མ་ཡིན་ན་ཤོར་ཡ། ད་ཐ་ན་ང་ཚོ་དྲ་ཐོག་ནས་མི་རྒན་གོག་དེ་འདྲ་འགྲོ་དེ་སྐྱོ་དེ་འདྲ་པར་རིས་འདྲ་མི་འདྲ་ཡོད་བྱས་ཙང་གི་ད་གང་ལྟར་མི་མང་རང་གི་ནུས་པ་དེ་གཅིག་སྤངས་བྱས་ལས་ཀ་བྱེད་ཡོང་དུས་གཞུང་མགོ་རྟིང་ལམ་སང་སློག་ཐུབ་པ་རེད། བྱས་ཙང་གི་མི་མང་འཆམ་མཐུན་ཡོད་པའི་ཐོག་ནས་མི་མང་ནང་ལོགས་ལ་ཅིག་ཁ་ལོ་འགལ་ཟླ་མེད་པའི་ཐོག་ནས་ནུས་པ་གཅིག་སྒྲིལ་གྱིས་ལས་ཀ་ཅིག་བྱས་པ་ཡིན་ན། ད་གཞུང་མགོ་རྟིང་སློག་ཡ་ལ་ལོ་13ནས་ལོ་28བར་གྱི་བྱས་པ་རེད་ལབ་ཡང་ད་མ་འགྲིག་ཡ་ཡོད་མ་རེད། ཁོ་རང་ཚོའི་གཙོ་བོ་རེད། ད་འདི་གང་མི་རྒན་པ་ཁ་ཤས་རེ་རེ་གཉིས་རེ་འགྲོ་ཡོད་ཀྱི་རེད་བ། ད་གང་ལྟར་འདི་བྱེད་དུས་ང་ཚོའི་གི་ཡང་དཔེ་ལྟ་ཡ་གཅིག་ལ་འཆམ་མཐུན་ཡོད་པ་ཡིན་ན། ང་ཚོ་ཡིན་ན་གཅིག་རེ་བ་ཅིག་ཡོད་བསྡད་པ་འདྲ། ད་ག་ཚད་ཀྱི་ཆེན་པོ་སྒྲུབ་དགོས་ན་མེད་ན་མི་ཤེས་ར། རེ་བ་ཡོད་བསྡད་པ་འདི་ད་གསལ་པོ་འདྲ་པོ་གཅིག་དེ་ནས་ཤེས་ཐུབ་ཡ་འདྲ་པོ་ཞིག་རེད་བ། སློབ་སྦྱོང་ལེན་ཐུབ་ཡ་འདྲ་པོ་ཅིག་ཨ་ནི་མང་པོའི་བཅར་ན་ག་རེ་གདུང་མ་ཡང་ཡིན་ན་ཅིག་ལབ་ཀྱི་འདུག་བ། ད་དེ་རེད། ང་ཚོ་ཡིན་ན་ད་ལྟ་ཡང་དེ་ཅིག་ཨ་ནི་ཅིག་ཡར་འཐེན་ན་ཅིག་མར་ཅིག་ཚུར་ད་དེ་ཅག་ཟིང་པོ་ཡོད་རེད་བ། བྱས་ཙང་གི་ད་ང་ཚོ་དེ་དཔེ་ལེན་ཡ་འདྲ་པོ་ཅིག་རེད། ད་སྦྱང་ཡ་འདྲ་པོ་ཅིག་ར། མི་མང་གཅིག་སྒྲིལ་ཡོད་ན་ག་རེ་ཡིན་ན་བྱེད་ཐུབ་ཀྱི་ཡོད་པ་དེ་ད་དེ་རིང་དུ་གསལ་པོ་ཞེ་པོ་ཅིག་ཆགས་པ་རེད། ད་དེ་ངས་ནི་བང་ལ་དེ་ཤི་ཡིན་ན་མགོ་རྟིང་སློག་པ་རེད། ད་བང་ལ་དེ་ཤི་ལ་ཡིན་ན་ཡང་ཁོ་རང་ཚོ་དེ་ཆབ་སྲིད་ཀྱི་གཉིས་ཡོད་པ་རེད། ད་ཤྲི་ལང་ཀ་ཡིན་ན་མི་མང་གིས་སློག་པ་རེད་པ། བྱས་ཙང་གི་ད་མི་མང་ལ་ནུས་པ་ཆེན་པོ་ཡོད་བསྡད་པ་དེ་ད་དེ་རིང་ནས་ཤེས་ཐུབ་ཡ་འདྲ་པོ་ཅིག་རེད། ལགས་སེ་ཐུགས་རྗེ་ཆེ།